པའི། ད་དེ་ཀ་ཧྥེ་ལ་ཡོད། སྐྱིད་པོ་རེ་བྱུང་། ཉི་མ་ཅིག་བྱས་འཇོག་ཨ་འོ་ཡ། དེར་ཐལ་ཏི་རི་ཏི་རི། ཁྱིམ་མི་བོག་དང་འདྲ་བས། པའི། ང་ཡུ་འདྲ་ར། ཨ་ནི། ཀེན་འདྲ་ར། ཨ་ལས་ཨོ་ཁེ། པའི། ཡག་པོ་ཞིག་བཏང་ལོ། Hello guys, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་པ་ཡོངས་ལ་ཡ། སྐྱིད་པོ་བྱེད། ད་ལྟ་འདི་ཨ་མ་པའི་སྐོར་རྒྱག་འགྲོ་ཟེར་ཡ། ང་ཚོ་དེ་ཞབས་ཏི་ཧོ་ལ་ཡོད། སྟོན་ནས་ཆུ་དང་། ད་ལྟ་དགོང་དག་ག་རེ་ག་རེ་བྱེད་སྟོན་ནས་ཆུ་གོ་ལབ། སྲོག་ཆགས་ཡིན་ལབ་རྒྱབ། ལོ་ལྔ་སྲོག་ཆགས་ཡིན་ལབ། ལོ་ལྔ་སྲོག་ཆགས་ཡིན། སོ་སྐྱེ་རེད་ཟེར་ད། རི་བོང་སོ་སྐྱེ། ཨོ། ལོ་ལྔ་སོ། ང་ལོ། ལོ་བརྒྱད་ལ་ར། ལོ་དགུ་མ་ར། བརྒྱད་དགུ་རོ་ཞིག་ར། ཨ་མོ་ལོ་ལྔ་ནས་སོ་ཆགས་ཤིག་ད་ལྟ་ཉག་རྒན་གོག་ཆགས། རྒན་གོག་ཆགས་ཤིག་རྒན་གོག་མི་དེ་ད། ང་ལོ་དྲུག་དང་ཟླ་བ་བདུན་རེད། ཟླ་བ་གཉིས་ཆགས། ཨ་ཕ་རེད། ལོ་དྲུག་དང་ཟླ་བ་བདུན་ལ། ང་ཨ་ཕ་གི་ལ། ཁྱེད་རང་ཁོང་མོ་ལས་ང་རེད། ཨ་མ་ཁྱེད། ང་ཁོང་མོ་ཡིན་འགྲོ། ཏིས་ཏེ། ཁྱི་སོ་རྒྱག་ཚར་དང་། ག་ཁྱེད། ཁྱོད་ལ་བེ་ལ་ལ་དེ་བཞིན་ཕྱི་མི་བ་ལ་བེ་ལ་ལ་དེ། དེ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་མ་དང་པོ་དང་པོ་བེག་པར། ང་ཚོ་དེ་དེ་རིང་གནམ་སྒོ་ར་ཞབས་བརྟན་ཕུལ་བ་སླེབས་དེ་ཡོད། སྐྱེམ་ཤི་བ། ཨོ་ཚང་མ་ལོ་ད་ལྟ་དེ་མཆོད་རྟེན་16་དེ་སྐོར་ར་རྒྱག་དེ་རོ། འཕྲིན་བཅོལ་བཏང་ཚང་མ་ཚར་སོང་། ཨ་ནི་ད་སྐོར་ར་རྒྱག་དེ། ད་ལྟ་དེ་ལ་ཁ་ལོག་རེད། གནམ་གང་ཉི་མ་གཉིས་འདུག་ཡ། གནམ་གང་གཉིས་འདུག་གནམ་གང་གཉིས། ད་རིང་གནམ་གང་འདི་ད་རིང་གཅིག་བྱས་སང་ཉིན་གཅིག་འདུག་འོ་འདི་རུ་རེད་ཤག་ཨ་ནི་འཕྲིན་བཅོལ་བཏང་ག་ལེ། སྐོར་ར་རྒྱག་ག་ལེ། ཨ་ནི་འགྲོ་ཡ་ཡིན། ནང་ལ་ལྷོད་ལྷོད་བཞིན་འགྲོ། འགྲོ་གཞན་གྱི་ཁྱེད་ཚོ་སྟེང་ནས་ཆུ་གོ་ཧར་ཞིག་གི་མི་ཤོར་ད། དེ་ད་ཡིན། ཨེ་མ་ཀ་རེ། ང་ཚོའི་དེ་ཨའོ་ཨའོ་ལ་དེ། ཤ་འགྲོ། ད་ལག་ཞིག་གིར། ལ། ཕྱི་མི་ད་སྐོར་ར་ད་ཅིན་ལེན་པ། སྐོར་ར་གིར་ང་དེ། ད་རིང་ཡ། གནམ་གཤིས། ད་རིང་ཉི་མ་ཉིན་གང་ཐིམ་བསྡད་རྒྱུ་རོ་དང་། ཨེ་འདྲ་རོ་ཞིག་རེད་ཤག་གནམ་གཤིས་ཡ། གྲང་མོ་རོ་ཞིག་འདུག་ག་འདྲ་གྱོན་དུག་ལོག་ད་ད་འོར། ཨུ་ཡོ་ཡོ་གྱོན་ད་ང་ཡི་དེ་ཧའི་ནེག་གོ་གྱོན། ང་ཡི་དེ། ཧའི་ནེག་གོ་གྱོན་བྱས་མ། དེ་ནི་ཨིན་ཇ་ཁྲ་གྱོན་པིང་ཀ་ལར་གྱོན་པིང་ཀ་ལར། ཨ་ད་དེ། ད་འདི་མཆོད་རྟེན་འདི་ཞིག་ཏོ། འདི་ནང་། ཉི་མ་གསུམ་ཡོད་སྲིད་ད། ཉི་མ་ཁྱེད་ཚོ་བེང་ལོར་ལ་འགྲོ་པ། འདི་ཨོ་འདི་སྐོ། ཆོས་འདི་ད་ཆེ་ཆེ་མ་རེད། འདི་བྱིན་རླབས་ད་བྱིན་རླབས། དེ་གཅིག་ཆུང་ས་དེ། ནོ། འདི་སྐོ། དེ། ཧོབ། ད་དེ་ཡིད་ཆེས་ཕྱིན་ཞུ་ཡར་ད། ཁ་ཤས་ཕྱིན་ད་དེ་ག་ལ། ད་འགྲོ་ད་གདོང་པ་ལ་ཚང་ཟེར་འགྲོ། ང་ད་ཡ་ཉམས་པ་ཅིག་གི་ལ། ཉམས་པ་ཅིག་ནི་ལ། ཆབ་པ་གྱོན་ལེན་པ། མི་འགྱུར་ཞུ་དེ། ཕར་ལ། ཞུ་དེ། དང་པོ་དང་། ཆུ་དེ་མི་འགྱུར། ད་དེ་ཀ་ཧྥེ་ལ་ཡོད། ཨ་ཅག་འོང་མི་མ་ནི་དང་། ང་ཚོ་ཁྲིད་ལས་ད་འོང་མི་མ། མི་མི་འདུག་ད་རིང་། ཞིམ་པོ་འདུག་བྲོ་ནི། དེ་ལས་ཨ་མ་ཤུ་གར་དེ། མི་ཡང་ཆེ་ད་རེ་ཆུ་རི་བཏང་ལ། དང་པོ་ཟ་ད་ཨ་མ་ཟ། ཨ་མས་ཀྱི་མོ་ར་ལ་ཇོ་ཧབ་ཟ་མ་ཟུག་སུ། འདི་ལ་ཇོ་ཀི་ད་རེ་ཀོ་ཤི། ཀོ་ཤི། ཀོ་ཤི་གི་ལ་ཤ་ཤ། གོང་1000ལ་འདི་འདྲ་འགྲོ་རེད། གོང་ཚད་འདྲ་འགྲོ་རེད། དེ་ཚོ་དུག་ལོག་ག་རེ་ཉོས་ནས་དེ་འདྲ་འགྲོ་འདི་ཨོན་ལའིན་ང་ནས་1000འགྲོ་རེད་བྱ་དགོས་རེད། མ་རེད། སོ་སོ་ལ་བདེ་པོ་ཡོད་ཅེ་ན་དུག་ལོག་དགོས་དོ། ངས་ཁ་སང་ཉོས་ཚར་ཉོས་སི་དོ། ཀུར་ཏ་ཀྲབ་ཀྲབ་འགྲོ་ཅེ་ད་གོང་1000ཚར་ཉོས་ཡིན་ད་བ་སི་དོ། ཀུར་ཏ་ཟབ་སྤྲད་རྒྱག་ནས་ཁྱེད་ཚོ་དེ་དུས་ཟབ་སྤྲད་རྒྱག་ཡ་འགྲོ་རེད་སོ། ཀུར་ཏ། ཨ་ད་ཅིག་པར་དུ་ཨ་ད་གཅིག་པ་གཅིག་རྐྱང་དང་འོ་དེ་དེ་མི་ཉི་མ་ཉི་མན་ཀོར་ན་ད་ད་ངའི་ཨིན་སི་ཊ་ག་རམ་ན་ཡོད་ད་ང་ཅིག་ཅོ་ངའི་མན་ཀོར་ནས་ཅིག་ངོ་ཤེས་ངོ་ཅིག་ཁྱེར་ང་དེ་ལེམ་ད་ཚོས་ད་ད་དེ་མ་ར་ནས་འུ་ཐུག་ནས་ང་གཞི་ནས་ཀུར་ཏ་དེ་ཉོས། ངས་དེ་ཀུར་ཏ་འདྲ་བོ་ཅིག་ཡར་བཞེས་ཟོས་ཡོད་ད་ངས་ཁོ་ནས་ཡོད་ཤེས་ཁྲབ་ཡོད། ང་དེ་མན་ཀོར་མི་ཅིག་སྙན་པ་བལྟས་སོང་ཨ་དེ་འདྲ་རོགས་ངས་ཀེམ་ཞུ་བ་པུ་ར་ཀོ་ར་རྒྱལ་རང་ད་ད་རྒྱལ་ཨ་ཅག་ཡོང་དེ་འདྲ་བོ་ཅིག་ཁྱེར་འདུག་ག་ནས་དོན་དགོས་ན་འོང་། ངས་ཨ་ཅག་དེ་ང་འདི་ནས་ཀུར་ཏ་དེ་འདྲ་འདྲ་པར་བལྟས་ཅིག་དེ་ད། ཁྱོད་སྒྲ་བྲལ་རེད། དེ་རང་རེད་ཀུར་ཏ་གང་འདྲ་བ་སེ། ཧབ་ད། ཁྱོད་ཚོ་ཨ་ཅག་ཀ་ལར་རེ་ཡིན་ས་ཧ་རེ་གྱོན་ཤག་དེ་ནས་འདི་བཟོ་ལྟ་མ་འདྲ་ཡིན་ས་འདི་འདིར་ང་ལེམ་ད་ཚོས་ཁ་ཅག་ང་འདི་དེ་བྲལ་འདུག་ར་གཟུགས་པོ་ལ། རྒྱུ་ཆ་ཏིས་ཁ་ཁ་འདུག་ཁ་ཤས་དེ་ལ་ཅེས་དོན་མ་སོ་འདི་ཡང་ད་གཅིག་དེ་མ་པུར་ནས་ཁྱི་ལས་ཤག་དེ་མ་པུར་ས་ནས། ཨ་ད་དེ་དགོན་ཆ་བསྟན་འཛིན་བུ་མོ་ཡ་དེ་གཅིག་པ་གཅིག་ཡང་གྱོན་ནས་ངས་འགྲོ་ཅིག་ངས་འདི་འདྲ་བ་གཟུགས་པོ་བདེ་པོ་འདུག་ད་མན་ཀོར་ལ་ཡོད་ན་བདེ་བ་དོན་ཡོད་རེད་ལེམ་ད་ཚོས་ར་མ་ཁ་ཚིག་ཁུར་ཁུར་ཅིག་ད་ཧ་མ་སོ་ད། བེ་ལ། བུ་མོ་པགས་ལ་དེ་ཚོ་བསྡད་འདུག་ལོང་ཚེ་ན་གོ་ཚ། ཡ་ཡ། རྒན་ལགས་རྒན་ལགས། ཝ། ཝ། ཞེས་འཛོམས་འདུག་ཡ། འུ་ཚོ། བྲིས་དང་། མིང་ག་རེ། དེ་མིང་ག་རེ། པད་མ་ཚེ་རིང་། ཀེ། སྐལ་བཟང་། སྐལ། ཤེས་རབ་ཆོས་འཛོམས། འཛོམས་སྐྱིད། ཁྱེད་ལྷག་པ། ཚེ་རིང་། ཟི་ན་ཚོ་ཚང་མ་འདི་རེད། ཁྱེད་ཚང་མ་འདི་རེད། དང་པོ། གསུམ་པ། ལྔ་པ། བཞི་པ། ཨ་ཨིས་ཀེ་ཁྱེད་ར་བོས་ར་ཡ། དང་པོ། བོས་ར། བོས་རེད་བོས་རེད། ཨིས་ཀེ་ཨིས་ཀེ་ཁྱེད་རང་ཡ་ཨིས་ཀེ། གཅིག་ལས་བ། གཅིག་ལས་ཡ། ཁ་ཤོ་སུ་ཤོ། དེ་ལ། ཁམ་བུ་རྙེད་སོང་། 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 ཁམ་བུ་ལ། ཁམ་བུ་ཟ་ཡིན། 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 ཞིམ་པ་ལ། ཁམ་བུ་ཟ་ཡིན། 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 ཞིམ་པ་ལ། ཝའོ་ཞིམ་པ། གྲོགས་ན་སོ། གྲོགས་ན་སོ། ཨ་ར་ཨ་ར། གྲོགས་ན་སོ། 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 ཨ་ར་ཨ་ར། ཨམ་ཆི་སྐད་དང་ཨམ་ཆི་སྐད་དང་ཨམ་ཆི་སྐད་དང་ཅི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 ང་། ཨམ་ཆི་སྐད་དང་ཨམ་ཆི་སྐད་དང་ཨམ་ཆི་སྐད་དང་ཅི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 ང་། ཏི་ལིང་ཏི་ལིང་ཏི་ལིང་། ཁ་རྒྱག་ཨ་ཚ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 ། ཚ་ཚ། ཨ་ཚ་ཨ་ཚ་ཨ་ཚ་ཨ་ཚ། སྐྱིད་པ་ལ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཨམ་ཆི་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཨམ་ཆི་ལགས། ཝའོ་སྐད་ཡག་དང་། ཕེ་གོ་ག་ལི་ཕེ་རོ། ཨམ་ཆི་ལགས། ག་ལི་ཕེ་གོ་ག་ལི་ཕེ་གོ། ཨ་ཅག་ལགས། ག་ལི་ཕེ་གོ། ཨ་ཅག་ལགས། ཨོ་ཡག་དང་ས། ཐུགས་རྗེ་གནང་ལ། ཐུགས་རྗེ་གནང་། ཁྱེད་ཚོ་ཚང་མ་གཞས་ཡག་ཤོས་བཏང་གི་འདུག་པས། གཞས་འཁྲབ་མཁན་རེད། ར། ཨོ། ནོ་བེལ་གཟེངས་རྟགས་ལ་གཞས་བཏང་ཡ་ར། གཞས་འཁྲབ་ཡ་ར། ང་ཚོ་སློབ་གྲྭ་འདི་ང་ཚོ་སློབ་གྲྭ་འདི་རེད། སྔོན་མ་ང་ཚོ་འགྲོ་ར་ནི། དེ་ལ། སོ་རྒྱ་ནག་མ་ཟ། ཨོ་ཚང་མ་ལོ་ད་ད་དེ་ད་ཅི་ང་ཚོ་ཀེམ་བཞི་པོ་སྐོར་རྒྱག་ག་འགྲོ་གནམ་གང་ར། ཨ་ནི་ད་དེ་ནང་དེ་ཁོ་ལ་བེ་ལ་ལ་ཁ་ལག་སྤྲད། དེ་གཅུང་མོ་གོ་བ་ཁྲིད་ཡིན་པ། དེ་སློབ་གྲྭ་འགྲམ་དེ་ལ་ཡིན་ཅེ་སྤུ་གུ་མང་པོ་འདུག་ར། ཨ་ནི་ཁོ་ཚོ་དེ་ཁྱེད་གཉིས་ཡིན་ཅེ་དྲན་ལས་ས། ཁོ་ཚོ་གཞས་རོ་བཏང་བྱེད་ར་ཏིས་སྐྱིད་པོ་རེ་བྱུང་སྙིང་མ་ཅིག་དྲན་འཇོ་ཨ་ཧོ་ཡ། འགྲོ་རེ་ཤ། ད་དེ་ལ་ཏིས་ཅིག་ངལ་གསོ་རྒྱབ་ར། ཁོ་ཡིན་ཅེ་ཁོ་གཅིག་པོ་བཏང་ཡ་མི་འདུག་ག་གཅིག་པོ་བཏང་ཡ་མི་འདུག་ག་ཁོ་ཞིག་ཡོད་ཟེར། བེ་ལ། འགྲོ་རེད། ཞིང་ཡུན་འགྲོ་ཤ་ས་སང་ཉིན་ཅན་ཡོང་ཚང་མ་ལོ་ཀ་ཊི་ནིའུ་ཟེར་གྱི་ཡིན་གྱི་འགྲོ་ར། སང་ཉིན་ག་རེ་བྱེད་ཀྱི་ཡོད་མེད་དེ་སྟོན་གྱི་ལས་བྱེད་འོང་ཁྱེད་རང་ཚོ་ལ་ར། ལགས་སོ་ཚང་མ་ལོ། ད་ང་ཚོ་ཅིག་ཀེམ་དེ་ད་ཤིང་རྩ་པོ་ར་བག་སོ་ཨ། རི་སྒང་དང་ཚང་མ་རྩ་ཡོད་མང་པོ་སྐྱེས་ཤག་ད་པོ་ར་བག་སོ་གཙང་མ་གཙང་སེ་བཟོས་སོང་ལེ། ད་དེ་ང་ཚོ་ཀེམ་དེ་སྟོང་པ་སྟོང་རྐྱང་རེད་ཤག་ད་ལྟ་མི་ཁོ་ར་མི་འདུག་ལེ། པོ་ར་ཚོང་རྒྱག་ག་འགྲོ་ནས་སྐྱིད་པོ་ཞུ་འདུག་ད། ཨམ་ཆི་སྐད་དང་ཨམ་ཆི་སྐད་དང་། ཅིག་ཅིག་གྲོ་རྒྱག་དེར་དང་ཏི་རི་ཏི་རི། ཏི་རི་ཏི་རི་ཆ་ཞིག་ག་ད་ད་དེ་ལ། ད་དེ་ང་ཚོ་རེད་ད། ཨེ་འདྲ་རེད་ད། ད་ཨེ་འདྲ་ཞིག་ནི། ནང་རེད་དེ་ཚང་མ་ཡོ་ང་ཚོ་གྲོང་པ་ནང་། ང་ཚོ་གྲོང་པ་ཚང་མ་ཕར་ཚུར་འབྱར་སྐྱོར་རོ་ཡོད་དེ་ད། ཕར་ཚུར་སྐད་གོ་ཆོག་ཆོག་རོ་ཡོད་རེད་ལེ། དེ། ང་ཚོ་ནང་འདི་རེད། Drama House number 82, camp number 6, 2011, 2011 སྤྱི་ཟླ་4་པ་ཏ་རིག་སང་ཉིན་ལ། འདི་ཁ་ཅིག་ད་Drama House ལ་འདྲི། ད་འདི་རེད། ང་སང་ཉིན་སྟོན་དགོས་ཚང་མ་ལོ། སང་ཉིན་ཅི་ཡོང་། བེ་ལ། བའི་ལ། བེ་ལ་བའི་ལ་ཤི། བེ་ལ། སིཊ། མ་བསྡད། མ་བསྡད། ཨོ་ཁྱི་ད་ད། ཨ་མ། རེན་བོ། ལི་ལི། སིཊ། སིཊ། མ་བསྡད། བསྡད་ལ་ཡི་ད་ངས་རྡུང་གིན་ད། མ་བསྡད། ལི་ལི་མ་བསྡད། ལུ་སི། ཤོག་ནི་ཤོག་ལུ་སི་ཤོག་ལུ་སི་དེ་མ་གི་ཡིན་ཅིང་། ཅི་ལི་ཏན་ཏན། ཅི་ལི་ཏན་ཏན། ལུ་སི། ད་ས་ཚང་མ་ལོ། ད་ཅི་བརྙན་ཐུང་ཉུང་ཉུང་འགྲོ་ཅིག་ཆགས་ཡོད་བསམ་ས། ངས་བརྙན་ཐུང་སང་ཉིན་སྟོན་དགོས་ལ་ས། བརྙན་ཐུང་ཉུང་ཉུང་འགྲོ་ཆགས་མི་འདུག་ར། བརྙན་ཐུང་ཏག་ཏག་འགྲོ་ཞིག་རེད་ཤི། ད་ག་རང་གི་བརྙན་ཐུང་མཚམས་བཞག་བསམ་ས། ཨ་ནི་ད་འགྲོ་ཞིག་ཤ། ཨ་ནི་ད་ངེད་ཀྱི་བེ་ལ་ཆེན་པོ་ཆགས་དུས་ག་འདྲ་ཆགས་ཀྱི་ཡོད་བརྗོད་ར། ངས་ཁྱོད་རང་ཚོ་འདི་ད་ལྟ་ངས་བརྙན་ཐུང་འདི་ཞིག་བླུགས་ཡོད་ར། ཨོ་འདི་ལྟ་ད་ར། ཁོ་ཅིག་ཨ་མ་རེད་ར། བེ་ལ་གི་ཨ་མ། འགྲོ་ཆགས་རེད་བེ་ལ། ཁོ་ངའི་ག་ཅི་པོ་ཌི་གཱཌ་རེད་ཆེ། སོང་ཞིག་ངའི་རྩ་ཡིན་ཅེ། བརྙན་ཐུང་འདི་ད་ག་རང་ཡིན། ཚང་མ་ལོ་སྤྲོ་བྱུང་ན་ཅི་མི་ཅི་like share comment subscribe དེ་དྲི་བ་མ་བརྗེད་རོགས་གྱིས། བེ་ལ། ཝེ་བེ་ལ། བེ་ལ། བེ་ལ། ཡ་དེ་ཤི་ཁོ་ད་བེ་གཉིད་འོར་རེད་དེ་ཤི་ད་ད། བེ་ལ། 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 བེ་ལ་ཡར་ལངས། ཡར་ལངས་འགྲོ། འགྲོ། འགྲོ། ཝེ། ལགས་སོ་ཚང་མ་ལོ། ཨ་ནི་འགྲོ་ཤི་ཤ། ཚང་མ་ལོ་bye bye. See you next video. རྗེས་མའི་བརྙན་ཐུང་ནང་ཅི་ཡོང་། ཚང་མ་ལོ་bye.